གཟའ་འཁོར་འདིའི་འགོ་སྟོད་ལ་ཨི་ཟི་རལ་གྱིས་ཧི་ཟ་བུ་ལ་ཚོགས་པར་དམིགས་བཀར་གྱིས་གཏོར་རྒོལ་བྱེད་འགོ་བཙུགས་པ་ནས་བཟུང་ད་ཕན་ལེ་པ་ནན་གྱི་མི་སེར་སྟོང་ཚོ་མང་པོ་ཡུལ་དེའི་ལྷོ་ཕྱོགས་ཁུལ་ནས་བྲོས་བྱོལ་བྱེད་འགོ་བཙུགས་ཡོད་པ་དང་། ཧི་ཟ་བུ་ལ་ཡི་ཞི་བའི་མི་སྣ་གནས་སྐོས་བྱེད་སར་མེ་སྒྱོགས་གསོག་འཇོག་བྱེད་བཞིན་ཡོད་པ་ཨི་ཟི་རལ་གྱིས་ཁག་གཡོག་བྱེད་བཞིན་ཡོད་པ་རེད། They struck right next to our house and our ང་ཚོའི་ཁང་པའི་ཉེ་འཁྲིས་ལ་ཁོང་ཚོས་གཏོར་རྒོལ་བྱས་སོང་། ང་ཚོ་ལ་དངངས་འཚབ་ཆེན་པོ་བྱུང་བཞིན་ཡོད་དུས་ང་ཚོ་བྲོས་བྱོལ་བྱས་ཏེ་འདི་ལ་ཡོང་བ་ཡིན། གནས་སྟངས་ཡོངས་རྫོགས་ཧ་ཅང་ཛ་དྲག་ཆེན་པོ་ཆགས་འདུག་དེ་བཞིན་ཕྱོགས་གཉིས་བར་འཐབ་འཛིང་བྱེད་འགོ་བཙུགས་པ་ནས་བཟུང་ཨི་ཟི་རལ་གྱི་རྒྱལ་ས་བེ་རུད་ལ་ཐེངས་བཞི་པ་གཏོར་རྒོལ་བྱས་ཡོད་པ་དང་། ཨི་ཟི་རལ་གྱིས་ཧི་ཟ་བུ་ལའི་མེ་སྒྱོགས་སྡེ་ཚན་གྱི་བཀོད་འདོམས་པ་ལ་དམིགས་བཀར་བྱས་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། གོང་ཞུས་གཏོར་རྒོལ་འོག་ཁོ་པ་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་ཐོན་འདུག་ཡང་ལེ་པི་ནན་གྱི་དཔོན་རིགས་ཚོས་བཤད་དོན་ལ། འདས་པའི་ཉིན་གྲངས་གཉིས་ཀྱི་ནང་མི་སྣ་སྲོག་སྐྱོན་བྱུང་བའི་ཁོངས་སུ་བུད་མེད་94དང་ཕྲུ་གུ་50ཙམ་ཡོད་པ་རེད། ཡང་ཨི་ཟི་རལ་གྱི་དཔོན་རིགས་ཚོས་བཤད་དོན་ལ། ཉེ་ལམ་ཧི་ཟ་བུ་ལའི་འཐུས་མི་ཚོས་བེད་སྤྱོད་བྱེད་བཞིན་པའི་པེ་ཇར་ཁ་པར་དུས་མཉམ་དུ་གས་གཏོར་བཏང་བའི་རྗེས་སུ་ཚོགས་པ་ལ་གྱོང་གུན་ཆེན་པོ་རག་ཡོད་པ་རེད། Huge success, eliminating the commanders and the leadership of Hezbollah. ཧི་ཟ་བུ་ལའི་མཐོ་རིམ་འགོ་ཁྲིད་དང་དམག་དོན་བཀོད་འདོམས་པ་མང་པོ་མེད་པ་བཟོ་ཐུབ་ཡོད་དུས། ཕར་རྒོལ་ལས་འགུལ་འདི་ལ་མཇུག་འབྲས་ཡག་པོ་བྱུང་ཡོད་རེད། ལས་འགུལ་འདི་འགོ་བཙུགས་ཙམ་ཡིན་དུས་ཧི་ཟ་བུ་ལའི་ནུས་ཤུགས་ཡོངས་རྫོགས་མེད་པ་བཟོ་ཐུབ་པར་ད་དུང་དུས་ཚོད་མང་པོ་འགོར་སྲིད་པ་རེད། དེ་ག་ནང་བཞིན་ཧི་ཟ་བུ་ལས་ཀྱང་ཨི་ཟི་རལ་གྱི་བྱང་ཕྱོགས་ཁུལ་ལ་གཏོར་རྒོལ་མུ་མཐུད་ནས་བྱེད་ཀྱི་ཡོད་པ་དང་། ཚོགས་པས་ཨི་ཟི་རལ་ལ་མེ་སྒྱོགས་100ལྷག་འཕེན་གཏོང་བྱས་ཏེ་གཏོར་རྒོལ་བྱེད་པའི་སྐབས་སུ་ཨི་ཟི་རལ་བ་མང་པོ་ལ་རྨས་སྐྱོན་བཟོས་ཡོད་པ་དང་། མང་པོ་གབ་གཡོལ་བྱེད་དགོས་པ་ཡང་བཟོས་ཡོད་པ་རེད། ཕྱོགས་གཉིས་བར་འཐབ་འཛིང་ཆེན་པོ་བྱུང་བཞིན་པར་ལྟོས་མེད་གཞི་རྒྱ་ཆེ་བའི་དམག་འཐབ་འགོ་བཙུགས་མེད་པ་རེད། ཨི་ཟི་རལ་གྱིས་ལེ་པ་ནན་ནང་དམག་མི་མངགས་རྫོང་བྱས་མེད་པ་དང་། ཧི་ཟ་བུ་ལ་ཡིས་ཨི་ཟི་རལ་གྱི་དབུས་ཕྱོགས་ཁུལ་ལ་གཏོར་རྒོལ་དེ་ཙམ་བྱས་མེད་པ་རེད། ཨི་ཟི་རལ་གྱིས་ལེ་པ་ནན་གྱི་མཐའ་མཚམས་ནས་ལེ་ཊ་ནི་གཙང་ཆུ་བར་མེ་འཕེན་མི་ཐུབ་པའི་ས་གནས་བཟོ་ཐབས་བྱེད་བཞིན་ཡོད་པ་ཨ་མི་ཀྲོ་གིས་འགྲེལ་བརྗོད་བྱས་ཡོད་པ་རེད། Whoever will not have the ability to bring གལ་ཏེ་ཨ་རི་དང་ཧྥ་རན་སི་ལྟ་བུས་ཧི་ཟ་བུ་ལ་ལི་ཊ་ནི་གཙང་པོའི་བྱང་ཕྱོགས་ཁུལ་ལ་གནས་རྒྱུའི་གྲོས་མཐུན་འཁྱེར་མ་ཐུབ་པ་ཡིན་ན། ཧི་ཟ་བུ་ལ་ཡི་མེ་སྒྱོགས་གཏོར་རྒོལ་བྱེད་ས་དེ་རིགས་མེད་པ་བཟོ་རྒྱུར་ཨི་ཟི་རལ་གྱིས་ལེ་པ་ནན་ལ་དམག་མི་གཏང་དགོས་པ་ཡོང་གི་རེད། ཡང་ཨི་ཟི་རལ་དང་ཧི་ཟ་བུ་ལ་གཉིས་ཀྱི་འཐབ་འཛིང་འདི་མངའ་ཁོངས་ཡོངས་ལ་ཁྱབ་རྒྱུའི་ཉེན་ཚབས་ཡོད་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། Need to continue asking for this immediate ceasefire across the blue line, as well as the situation in Gaza. གྷ་ཟ་དང་ལེ་པེ་ནན་གཉིས་ཀ་འཕྲལ་མ་ཉིད་དུ་མེ་འཕེན་མཚམས་འཇོག་དགོས་པ་ང་ཚོས་འབད་བརྩོན་མུ་མཐུད་ནས་བྱ་དགོས་ཀྱི་ཡོད་རེད། དཀའ་རྙོག་འདི་གཉིས་གཅིག་ལ་གཅིག་བརྟེན་ཆགས་ཀྱི་ཡོད་རེད། གྷ་ཟའི་ནང་གང་བྱུང་བཞིན་པ་འདིས་ས་གནས་གཞན་ལ་དམག་འཐབ་སྐུལ་སློང་བྱེད་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་ཚོགས་ཆེན་ལ་གཏམ་བཤད་གནང་སྐབས་སྲིད་འཛིན་ཇོ་བྷའི་ཌེན་གྱིས་གསུངས་དོན་ལ། མངའ་ཁོངས་ལ་དམག་འཐབ་མི་ཡོང་བ་བྱ་རྒྱུར་ཁོང་ལ་ཆོད་སེམས་བརྟན་པོ་ཡོད་པ་དང་། ཨི་ཟི་རལ་དང་ཧི་ཟ་བུ་ལ། དེ་ག་ནང་བཞིན་ཨི་ཟི་རལ་དང་ཧ་མཱས་བར་ཕྱི་འབྲེལ་གྱི་ཐབས་ལམ་འཚོལ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་ཡང་ཁོང་གིས་འགྲེལ་བརྗོད་བྱས་ཡོད་པ་རེད།